ག་རེ་རེད་ཟེར་ན་གནད་འགག་ཆེ་ཤོས་འདྲ་བོ་དེ་ཐེག་ཆེན་གྱི་སྐྱབས་འགྲོ་ཟེར་མཁན་ཅིག་བཤད་ཀྱི་ཡོད་རེད་བ། ཐེག་པ་ཆེན་པོའི་སྐྱབས་འགྲོ། ད་ཐེག་པ་ཆེན་པོའི་སྐྱབས་འགྲོ་བཤད་ཡོང་དུས་ཙམ་པ་ལ། ཉམས་ལེན་གྱི་རིམ་པ་ལ་བསམ་བློ་བཏང་པ་ཡིན་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་རེད། རེད་འདུག་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། མ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་ས་ལ་བཀོད་པར་བྱ་ཟེར་གྱི་འདུག་བྱང་ཆུབ་སྨོན་པའི་སེམས་བསྐྱེད། ད་དེ་ལ་བྱང་ཆུབ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པར་བྱ་ཟེར་ནས་སྨོན་པའི་སེམས་བསྐྱེད་པ་ཙམ་ཞིག་གིས་ཡང་མི་ཆོག་པ་བྱས། ད་དེའི་དོན་དུ་འཇུག་པའི་སེམས་བསྐྱེད་དགོས་ཀྱི་ཡོད་རེད། འཇུག་པའི་སེམས་བསྐྱེད་ཡོང་དུས་དེའི་ཆེད་དུ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་དེའི་ཆེད་དུ་བདག་གིས་དེ་ནས་འོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བདག་གིས་དེ་ནས་སྐྱབས་སུ་འགྲོ་བའི་རིམ་པ་ལ་འཇུག་པར་བྱའོ་ཟེར་བཤད་ཡོང་དུས། ཆེད་དུ་བྱ་བ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད། རེད་འདུག་བ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད། ད་དམིགས་ཡུལ་ག་བ་རེད་ཟེར་ན་སྡུག་བསྔལ་ལས་བཏོན། བདེ་བ་བླ་ན་མེད་པ་ལ་བཀོད་རྒྱུ་བྱས། དེ་སྨོན་སེམས་བྱས། ད་སློབ་དཔོན་སྤྱོད་འཇུག་མཁན་པོའི་ལུགས་ལ་ཡ། དེ་ནས་བྱང་ཆུབ་སྨོན་སེམས་དང་འཇུག་སེམས་གཉིས་ཟེར་བཤད་ཀྱི་ཡོད་རེད། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་སྲིད་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་ཉིད་དུ། བསོད་ནམས་ཀུན་ཀྱང་འབྱུང་བ་མེད། གང་ནས་བཟུང་སྟེ་སེམས་ཅན་གང་། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་ན། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་སྡོམ་པར་བྱེད། ནམ་མཁའ་མཉམ་པར་རབ་ཏུ་འབྱུང་། སྤྱོད་འཇུག་ནང་། འོ་ད་སྤྱོད་འཇུག་ཐུགས་ལ་ཡོད་ན་འགྲོ་གི་རེད། དེ་ནས་སྤྱོད་འཇུག་ཐུགས་ལ་མ་འགྲོ་ན་རྗེས་མ་སྤྱོད་འཇུག་ལེའུ་དང་པོ་ནང་ལོགས་ལ་ཡ་གཟིགས་ན། འོ་དེ་བྱང་ཆུབ་སྨོན་སེམས་འཇུག་སེམས་ཚང་མ་ཡོད་རེད། རེད་འདུག་བ་ལ། སྤྱོད་འཇུག་ཟེར་ཡ་དེ་བཤད་གྲྭ་བ་ལྟ་ཡ་གཅིག་པུ་མ་རེད་ད་ལ། རེད་འདུག་བ། སྤྱོད་འཇུག་ཟེར་ཡ་དེ་ཚང་མས་ཉམས་ལེན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ལྷག་པར་དུ་ཐེག་པ་ཆེན་པོ་གི་ལྟ་བ་སྒོམ་པའི་སྤྱོད་པ་ཚང་མ་དེ་དེའི་ནང་ལ་ཡོད་རེད། གཞུང་སྤྱིར་བཏང་ང་ཚོ་དུས་རྒྱུན་གཞུང་ཆུང་ཆུང་ཅིག་ལ་བརྩི་ཡོད་རེད་དེ། གཞུང་ཆུང་ཆུང་མ་རེད་ད་ལ། དེ་གཞུང་ཆེན་པོ་རེད། འོ་ཐེག་པ་ཆེན་པོའི་གི་ལྟ་སྒོམ་སྤྱོད་གསུམ་ཚང་ལ་མ་ནོར་བ། ལེགས་པར་ཅིག་གི་ཕུན་སུམ་ཚོགས་བསྡད་པ་དེ་སྤྱོད་འཇུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལེའུ་དང་པོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། ལེའུ་གཉིས་པ་དེ་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། ལེའུ་བཞི་པ་དེ་བག་ཡོད་པ། ལེའུ་ལྔ་པ་དེ་ཤེས་བཞིན་གྱི་ལེའུ། ལེའུ་དྲུག་པ་བཟོད་པ་ལེའུ། རེད་བ། ཨ་ནི་ལེའུ་བདུན་པ་དེ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་དེ་དེ་ནི་བསམ་གཏན་གྱི་ལེའུ། ལེའུ་དགུ་པ་དེ་ཤེས་རབ་ཀྱི་ལེའུ། མཇུག་བསྔོ་བའི་ལེའུ་ཟེར་ལེའུ་10་ཡོད་རེད། བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་བའི་ལེའུ་གསུམ། སྐྱེས་པ་ཉམས་པ་མེད་པ་ཡང་ཟེར་བའི་དེ་ལ་ལེའུ་གསུམ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ལེའུ་གསུམ་བྱེད་དུས་ལེའུ་དགུ་བྱས། ཨ་ནི་མཇུག་བསྔོ་བའི་ལེའུ་དེ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པར་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་ད་བསྔོ་བའི་ལེའུ་ཆགས་ཀྱི་ཡོད་རེད། ཞི་བ་ལྷ་གིས་གསུངས། དེ་འདྲ་རེད་འདུག་བ། ད་དེ་གོ་རིམ་ཁོ་རང་ནས་བསམ་བློ་བཏང་ད། དཔེར་ན་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡ་དེ་རྒྱུ་མཚན་དེ། བྱང་ཆུབ་སེམས་བསྐྱེད་ན་ཕན་ཡོན་ག་རེ་ཡོད། མ་བསྐྱེད་ན་ཉེས་དམིགས་ག་རེ་ཡོད། དེ་ཆ་ཚང་གསལ་པོ་གསུངས་ཡོད་རེད། དེ་ནང་ལོགས་ལ། རེད་འདུག་ག་དེ་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་ན་ཕན་ཡོན་དེ་འདྲ་ཞིག་ཡོད་རེད་ཟེར་བཤད་ཡོང་དུས། ད་བྱང་ཆུབ་སེམས་ལ་ཡ་ཚེ་རབས་ཀྱི་ཅིག་གི་ལས་ཀྱི་འབྲེལ་བ་ཡོད་བསྡད་པ། ཚེ་རབས་ཀྱི་བསགས་རྒྱབ་ཡོད་བསྡད་མཁན་དེ་འདྲ་ཞིག་ཡིན་ན། ཨོ་བྱང་ཆུབ་སེམས་ཟེར་མཁན་དེ་རྣ་བ་ལ་ཐོས་པ་ཙམ་ཞིག་གིས་ལུས་ལ་བ་སྤུ་ལྡང་ཡ། མིག་ནས་མཆི་མ་འཁྲུག་ཡ། ཨོ་དེ་ནི་བྱང་ཆུབ་སེམས་ལ་སྤྲོ་བ་ད་སླེབས་ཐུབ་ཀྱི་ཡོད་རེད། ཚེ་རབས་ཀྱི་བག་ཆགས་ཡོད་པ། བྱང་ཆུབ་སེམས་ལ་ཡ་གོམས་འདྲིས། ཚེ་རབས་ཀྱི་གོམས་འདྲིས་ཡོད་མཁན་ཞིག་ཡོད་པ་ཡིན་ན། ད་ལྟ་དབུ་མ་འཇུག་པ་ན་ཡང་ལེའུ་དྲུག་པའི་མགོ་ལ་དེ་སྟོང་པ་ཉིད་ལ་ཡང་ཚེ་རབས་ཀྱི་ལས་འབྲེལ་ཡོད་ན་ཅིག་ཡོང་གི་སོ་བ། སོ་སོའི་སྐྱེ་བོའི་དོན་ལ་སྟོང་པ་ཉིད་དུ་ནི། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་སྟོན་པའི་རྟེན་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར་ཡོད་པ། དབུ་མ་འཇུག་པ་ལེའུ་དྲུག་པའི་ནང་། དེ་བཤད་ཡོང་དུས་ད་སོ་སོའི་སྐྱེ་བོའི་གནས་སྐབས་ལ་ཡང་སྟོང་ཉིད་ཟེར་མཁན་དེ་ཐོས་ཡོང་དུས་ནས། ད་ནས་མིག་ནས་མཆི་མ་འཁྲུག་ཡ་དེ་ལུས་ལས་བ་སྤུ་ལྡང་ཡ་ཞིག་ཡོད་པ་ཡིན་ན། དེ་འདྲ་ལ་ཡང་སྟོང་ཉིད་བག་ཆགས་གོམས་པའི་གི་ས་བོན་ཡོད་པ་རེད། སྟོང་ཉིད་གོམས་པའི་གི་བག་ཆགས་ཡོད་པ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་དེ་ནས་སྟོང་པ་ཉིད་ཀྱི་ཆོས་སྟོན་དགོས་རེད། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར་ཡོང་དུས་ངེས་པར་དུ་བསྟན་དགོས་པ། ད་སྟོང་ཉིད་ཟེར་ཐོས་ཡོང་དུས་དེ་ལ་ཡང་ཞེ་དྲག་གོམས་འདྲིས་མེད་ཡོང་དུས། གཅིག་གི་བག་ཆགས་མེད་ཡོང་དུས་དེ་ཞེ་དྲག་ཞེ་དྲག་ཁོ་ཕྱི་ལ་ཡང་རྩ་སྤྲད་པ་ནང་ལྟར་འོ་དེ་འདྲ་བྱེད་ཀྱིན་ཡོང་པ་ཡིན་ན་དེ་ཕན་ཐོགས་གང་མེད་པར། ད་སྟོང་པ་ཉིད་ཟེར་ལབ་ན་སྤྲོས་བྲལ་རེད་བསམ་ན་གང་ཕན་ཐོགས་མི་འདུག་ག་འོ་དེ་འདྲ་ཡིན་དུས་ཚེ་རབས་ཀྱི་ཁོ་གཅིག་གི་ཆོས་གང་དང་གང་ཡིན་པ་ཡིན་ན་དེ་ལ་ཏོག་ཙམ་སྦྱངས་པ་དང་གོམས་པའི་གི་བག་ཆགས་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲ་ཞིག་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད། འོ་དེ་ཡིན་དུས་ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ན་དགའ་ས་རེད་མ་ས་རེད་དེ་བསམ་བློ་བཏང་ཡོད་རེད་བ། དང་པོ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་དགོས་རེད་ཟེར་ཤོག་ད་གིན་ངས་ཞུས་པ་ནང་བཞིན་བྱས་ན་ཡང་དེ་འདྲ་ཆགས་པོ་ཅིག་མི་འདུག་བ། དེ་འདྲ་ཡིན་དུས་དང་པོ་བྱང་ཆུབ་སེམས་ཀྱི་ཡོན་ཏན་བཤད་ལེའུ་དང་པོ་གི། ད་བྱང་ཆུབ་སེམས་དཔའི་ཕན་ཡོན་བཤད་ཚར་བ་ཙམ་ཞིག་ཕན་གྱི་མ་རེད། ང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གི་ཡིན་ཟེར་ལབ་པ་ཡིན་ན་ད་ངས་གོ་བདེ་པོ་ཅིག་ནས་ཞུ་གི་ཡོད། ཕ་སྐད་ཐོག་ནས། ད་ང་བྱང་ཆུབ་སེམས་ཀྱི་ཕན་ཡོན་ཐོས་སོང་། བྱང་ཆུབ་སེམས་ཀྱི་ཡོན་ཏན་ཤེས་སོང་། ད་ང་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་སྡོམ་པ་ལེན་པ་ལ་སྤྲོ་བ་ཡོད། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཡ་ལ་སྤྲོ་བ་ཡོད། ད་ ད་སྤྲོ་བ་ཡོད་ན་དངོས་གཞི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོང་སྐྱེ་བ་ལ་དེ་དང་པོ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་དགོས་ཀྱི་འདུག་བྱང་ཆུབ་སེམས་ཀྱི་སྡོམ་པ་མ་ཞུ་ན་དེ་ནས་དངོས་གཞི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་ཡི་ཕྱིར་ན། དེ་ཡིན་ན་ད་ང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གི་ཡིན་ཟེར་ཐག་བཅད་པ་ཡིན་ན། ཨོ་ད་འགྲིག་གི་རེད། འདི་ཕེབས་ཤོག་ངས་བྱང་ཆུབ་སེམས་ཀྱི་སྡོམ་པ་སྤྲད་དགོས་ཟེར་སྤྲད་ཆོག་ཆོག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ཡོད་རེད། དེ་ཡིན་དུས་རིམ་པ་གཉིས་པ་དེ་ལ་ད་ཁྱེད་རང་སྡིག་པ་བཤགས་དགོས་རེད་ཟེར་བ་རེད་འདུག་བ། ད་སྡིག་པ་བཤགས་དགོས་རེད། སྡིག་པ་མ་བཤགས་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ཡིན་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་གི་མ་རེད་རྒྱུད་ལ། འོ་བྱང་ཆུབ་སེམས་ཀྱི་སྡོམ་པ་མ་སྐྱེས་ན། སྡོམ་པ་མ་ཐོབ་ན་བྱང་ཆུབ་ད་ནི་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དངོས་གཞི་བྱང་ཆུབ་སེམས་སྐྱེ་གི་མ་རེད། དེ་མ་སྐྱེས་ན་འོ་སེམས་བསྐྱེད་དེས་དྲངས་པའི་གི་བསླབ་པ་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་ལ་སོགས་པའི་གི་དེ་ད་ནི་ཅིག་གི་བསམ་སྦྱོར་རླབས་པོ་ཆེ་དེ་ཚོ་རེ་ལ་འཇུག་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ཡི་ཕྱིར་ན་དེ་དག་ལ་ཡང་གེགས་དང་བར་ཆད་བྱེད་མཁན་དེ་སུ་རེད་ཟེར་ན་སྒྲིབ་པ་དེ་རེད། ཚེ་རབས་འཁོར་བ་ཐོག་མེད་ནས་ང་རང་གི་རྒྱུད་ལ་ཡང་འདྲིས་བསྡད་པའི་གི་ཆགས་སོགས་ཉོན་མོངས་པའི་གི་བློ། བདག་ཏུ་འཛིན་པའི་གི་ཕྱིན་ཅི་ལོག་པའི་གི་བློ་དེ། ལས་སུ་མ་རུང་བའི་བློ་དེ་ཡོད་པ་ཡིན་དུས། དེ་འདྲའི་གི་བློ་རྒྱུད་ལྡན་གྱི་གང་ཟག་དེ་ལ་ཁོ་གློ་བུར་བ་རེད་དེ། ཡིན་ན་ཡང་གློ་བུར་བ་ཡིན་ན་ཡང་གཉེན་པོ་མ་བསྟེན་གྱི་བར་དུ་ལ་ཁོ་གློ་བུར་བ་ཆགས་ཀྱི་མ་རེད། ཡིན་ཁོ་དྲི་མ་ཟེར་མཁན་དེ་ཁོ་འབྲལ་རུང་གི་ཚུལ་དུ་ཡོད་པ་རེད་མ་གཏོགས་དྲི་མ་རང་བཞིན་ཉིད་ཀྱིས་གྲུབ་པ་ཞིག་ཡོད་མ་རེད། སེམས་ལ་འབྲལ་རུང་གི་ཚུལ་དུ་ཡོད་རེད། གློ་བུར་བ་རེད། གློ་བུར་བ་རེད་དེ། ཡིན་ན་ཡང་གློ་བུར་བ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་གློ་བུར་བ་གཉེན་པོ་དང་ཐབས་ཀྱིས་གློ་བུར་བ་མ་བཟོ་ན་ཁོ་གློ་བུར་བ་རེད་ཟེར་བའི་ཕན་གྱི་ཡོད་མ་རེད། རེད་འདུག་ག།